སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེ་ཨི་ཐི་ཀར་ཡོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་དུ་ཆིབས་བསྒྱུར་དང་རབ་གནས་སྩལ་གནང་མཛད་པ། འཇམ་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ལ་དྭགས་ལམ་སྒྲོན་སློབ་གྲྭའི་དགེ་སློབ་ཡོངས་ལ་དེང་དུས་ཀྱི་ཤེས་ཡོན་དང་བཟང་སྤྱོད་ཐོག་བཀའ་སློབ་སྩལ་འདུག། བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་མཇུག་སྒྲིལ་གནང་སྐབས། ཁོང་གིས་བོད་དོན་ལས་འགུལ་མུ་མཐུད་ནས་སྤེལ་རྒྱུ་ཡིན་པ་བརྗོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་དྲུག་པ་ཕྱི་མའི་ཚེས་13་དང་ཕྱི་ལོ་2024་ཕྱི་ཟླ་བརྒྱད་པའི་ཚེས་17་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་བརྒྱད་པའི་ཚེས་16་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེ་ཨི་ཐི་ཀར་ཡོད་པའི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་དུ་ཆིབས་བསྒྱུར་མཛད་དེ། བསྟི་གནས་ཁང་དེར་རབ་གནས་མཛད་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་གར་ཆིབས་བསྒྱུར་མཛད་པ་འདི་ནི། དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་སྔ་ལོའི་ཕྱི་ཟླ་དགུ་པའི་ཚེས་8་ཉིན་དབུ་འབྱེད་ཞུས་པའི་རྗེས་ཀྱི་ཆིབས་བསྒྱུར་དང་པོ་དེ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་ཞབས་པུས་འཕྲོད་བཞེས་མཛད་པའི་རྗེས་སུ་ཡང་མང་ཚོགས་ཁྲོད་ཀྱི་མཛད་རིམ་ཐོག་མར་དེ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་པ་སངས་དང་ཚེས་16་གི་ཉིན་མོ་དེ་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ཨི་ཐི་ཀ་ས་གནས་ལ་ཡོད་པའི་རྒྱལ་བ་རིན་པོ་ཆེའི་མཚན་ཐོག་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཞོགས་ཀས་ཆིབས་བསྒྱུར་བསྐྱངས་གནང་སོང་། རྒྱལ་བ་རིན་པོ་ཆེ་ཐོག་མར་ཐད་གཏོང་གནམ་གྲུའི་ཐོག་ལ་ཨ་ནི་ཕྱག་ཚོད་9་པ་ཙམ་ལ་ཞབས་སོར་འཁོད་གནང་བ་དང་། ཨ་ནི་དེའི་མཚམས་དེ་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་ཐོག་མར་དུས་འཁོར་ལྷ་ཁང་ལ་གདན་འདྲེན་ཞུས་གནང་རྗེས་དུས་འཁོར་ལྷ་ཁང་ལ་ཨ་ནི་རབ་གནས་ཐུགས་སྨོན་གནང་ཡག་དང་། དེའི་རྗེས་ལ་ཨ་ནི་ཏག་ཏག་ད་དེ་ཡང་གསར་སྐྲུན་གནང་པའི་རྒྱལ་བ་རིན་པོ་ཆེའི་མཚན་ཐོག་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཨ་ནི་ཞབས་སོར་འཁོད་གནང་བ་དང་། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ནས་ཐུགས་སྨོན་གནང་སོང་ལ། དམིགས་བསལ་ཨ་ནི་ས་གནས་དེ་ཡང་དད་ལྡན་ཆོས་ཞུ་བ་མང་པོ་ཅིག་དེ་ཕེབས་ཤག་ད་ག་ནང་བཞིན་རྒྱུན་དུ་ནས་ཨ་ནི་ལྟེ་གནས་ཁང་དེ་ཕྱག་རོགས་གནང་མཁན་དང་དམིགས་བསལ་གྱི་སྐུ་མགྲོན་ཁག་ཅིག་གདན་འདྲེན་ཞུས་གནང་ཤག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་བཀའ་སློབ་གནང་པའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནི་སྐུ་ན་ཆུང་དུས་ནས་བྱས་རྗེས་བོད་ཀྱི་ཨ་མདོ་ཁུལ་ནས་ཨ་ནི་དབུས་ལ་ཆིབས་བསྒྱུར་གནང་བ་དང་། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་རྒྱུན་དུ་ནས་ད་ཐུགས་བརྩེ་བ་ཆེན་པོའི་ཐོག་ནས་གཞན་ཕན་གྱི་ཨ་ནི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་གི་ཡོད་པ། དམིགས་བསལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ། ང་བོད་ཀྱི་གཞུང་གི་འགྲོ་སྟངས་རུ་བྱས་ནས་ཅིག་ཤེའུ་ཅིག་པའི་རྒྱལ་བ་རིན་པོ་ཆེ་ཁྲི་མཐོ་པོ་ཞིག་ཁར་བཞག་བཞག་དེ་འདྲ་མེད་པ་བྱས་ནས་ཅིག་ག་ས་ག་ལ་སླེབས་ཐུབ་ཡ་ཅིག་གི་དེ་འདྲའི་གོ་སྐབས་བྱུང་བ་རེད་ད། དེ་ཡང་ཁོ་དངོས་གནས་དྲང་གནས་མི་དང་མིའི་འབྲེལ་བ་ལ་ཡ་དེ་ཕན་ཐོགས་ཤག་ཡོད་པའི་བཟོ་ཞིག་རེད། དེ་ང་རའི་ངོས་ནས་ཆ་བཞག་ནས་ང་བོད་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་བྱས་ནས་ཅིག་གཞན་དང་མ་འབྲེལ་བ་ཞིག་བྱས་ནས་བསྡད་ཡ་དེ་ང་འདོད་པ་གང་ཡང་མེད། ང་རང་ཚོ་སྤྱིར་མི་གཅིག་གྱུར་ཡང་སྒོས་ཨེ་ནི་བོད་གངས་ཅན་པ་ཆོལ་ཁ་གསུམ་གྱི་བོད་རིགས་གང་ལྟར་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཅིག་གི་འདུ་ཤེས་ཀྱི་ཐོག་ནས་ངས་བོད་ས་ཁུལ་མདོ་སྟོད་སྨད་ས་ཁུལ་མང་པོ་ལ་ཡ་ང་བོད་སླེབས་ཡོད་རེད། དངོས་གནས་དྲང་གནས་ཀྱི་མི་དང་མིའི་བརྩེ་བ། བོད་རིགས་ནང་ཚགས་ཀྱི་བརྩེ་བ་མ་འཕོ་བའི་ཐོག་ནས་འདུག་སེ་སླེབས་བསྡད་ཀྱི་ཡོད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་བཀའ་སློབ་ནང་ལོགས་ལ་ང་རང་ཚོ་ནང་པ་སངས་རྒྱས་པའི་ཨ་ནི་ཆོས་འདི་དམིགས་བསལ་རྒྱུ་མཚན་ཡོད་པ་ཅིག་ཡིན་དུས་ང་རང་ཚོ་བོད་པ་ཚོས་ཡིན་ནའི་ལས་དད་པ་ཙམ་མ་ཡིན་པར་རྒྱུ་མཚན་ལྡན་པའི་ཐོག་ནས་ཤེས་པའི་ཐོག་ནས་དད་པ་ཐོབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་བཀའ་སློབ་གནང་སོང་། ད་ང་ཡང་ལོ་རིམ་པས་ཡང་ལོ་རྒས་ཡིན་དུས་ཙ་ནས་ང་རང་ཚོ་བོད་མི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་དང་། འོ་འདི་འདྲ་ཡོད་དེ་ངས་ས་ཁུལ་ག་ས་ག་ལ་ཡོད་བསྡད་པ་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་རུ་བྱས་བྱས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨེ་ནི་སྐབས་སུ་བབ་པ་དེ་ས་ཆ་དེ་ས་ཆ་ད་ག་ཆ་བཞག་ནས་ང་རང་ཚོ་བོད་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་འོག་ནས་ ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་སེམས་ཐག་ཉེ་པོ་རུ། དངོས་གནས་ཅིག་གི་སེམས་ཀྱི་གཏིང་ནས་དཔེ་དགའ་པོ་བྱེད་ཡག་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ག་པར་སླེབས་པ་ཡིན་ནའི་ང་ཚོ་བོད་རིགས་སྤུན་ཟླ་མི་རིགས་གཅིག་གྱུར་གྱི་བསམ་ཚུལ་དེ་ཤུགས་ཆེན་པོ་བྱས་ནས་བསྡད་བསྡད་ཀྱི་ཡོད། ཨ་ནི་ངས་ཅིག་གི་བཙན་བྱོལ་བ་ཆགས་བྱས་བསྡད་པ་རེད་དེ། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ངས་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ད་དུང་ཡིན་ན་ཡང་ཞིག་ཞབས་འདེགས་སྒྲུབ་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་བྱེད། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་འདི་ཅིག་རྒྱ་མིའི་སྐད་ཆ་མ་གསུངས་ནས་རྨོངས་དད་མེད་པ་ཅིག་རྒྱུ་མཚན་ཐོག་ནས་དད་པ་བྱེད་ཡ་ཡོད་བསྡད་པ་ཅིག་དེའི་དོ་སྣང་བྱེད་དགོས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ད་ལྟའི་བོད་པ་མང་པོ་ཅིག་གིས་ཕེབས་ཡོད་དུས། ཨ་ནི་བོད་པ་ཚོ་ཡིན་ནའི་ལས་བོད་ཞེན་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་གངས་ཅན་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པའི་ཐོག་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སེམས་ཅན་ཚོ་འགྲོ་བ་མི་རིགས་གཞན་དག་དང་འདྲ་ཡིན་དུས་ཙང་ནས་ང་ཚོ་གཅིག་ཞི་ཞིང་དུལ་བ་རུ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཚང་མས་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་གྱིས། བཙན་བྱོལ་བ་ཆགས་བསྡད་ཡ་དེ་གི་ཡང་ས་ཁུལ་འདྲ་མི་འདྲར་ཡང་སླེབས་བསྡད་ཡ་ཅིག་གི་ཅིག་ང་ཚོ་གཞུང་གི་འབྲེལ་བ་རུ་བྱས་ནས་སྐྱེ་མེད་པ་བྱས། ག་ད་གོང་ས་སྐྱབས་མགོན་ཆེན་པོ་ཟེར་ནས་ཅིག་ག་ས་ག་ལ་སླེབས་བསྡད་ཡ་ཅིག་གི་ཕན་ཐོགས་ཡོང་ཐུབ་ཡ་ཅིག་འདུག་ཟེར་ལ་ང་རེ་ཡིན་ད་ག་ད་ཡིན་ནི་བྱང་ཆུབ་སེམས་དཔའི་བསླབ་བྱ་འདི་སེམས་ལ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་ད་མི་ལ་ཡང་ཕན་ཐོགས་བྱེད་ཡ་ཅིག་ཨ་ནི་སྐབས་སུ་བབ་པ་ང་རང་ཚོ་བོད་རིགས་གཅིག་གྱུར་གྱི་ད་ནང་ཚགས་ཅིག་ག་ད་བསམ་པ་བཟང་པོ་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ཨ་ནི་ང་ཚོ་སྣོན་པའི་གཅིག་དེ་བོད་རིགས་ཀྱི་ཞེན་ཁོག་དེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཧུར་ཐག་བྱེད་རོགས་བྱེད་ཟེར་ཟེར་ཡ་དེ་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་ནས་ནི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་གཟུངས་སྔགས་ཁག་ཅིག་གི་ལྗགས་ལུང་གནང་སོང་ལ། ཨ་ནི་དེའི་ནང་ལོགས་ནས་ཐོག་མར་ཐུབ་པའི་གཟུངས་སྔགས་དང་དེ་བཞིན་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད། ད་ག་ནང་བཞིན་སྒྲོལ་མའི་གཟུངས་སྔགས། གུ་རུའི་གཟུངས་སྔགས་འདི་གས་ཨ་ནི་རྒྱལ་བ་རིན་པོ་ཆེ་ནས་དེ་ཕེབས་མཁན་གྱི་ཆོས་ཞུ་བ་ཚོ་གནང་སོང་། དེ་བཞིན་ཡང་དམིགས་བསལ་ཨ་ནི་ད་རེས་དེ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཡོད་པའི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ཡིན་པས་ན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་གཙོ་བོ་ཐུགས་འགན་བཞེས་གནང་གི་ཡོད་རེད་ལ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དེ་ཆིབས་གནང་ཡོད་དུས་བཀའ་འདྲི་ཞུ་ཡག་བྱུང་། དེ་ཞེ་དྲག་སྐལ་བ་བཟང་པོ་བྱུང་སོང་། ད་འདི་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་ངོ་མ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ད་ཡོད་ན་མེད་ན་ཅིག་རེད། སྐུ་མདུན་གྱིས་འདི་ད་ལྟ་འདི་གསར་སྐྲུན་བྱེད་ཡ་དེ་ལ་ཕྱག་དངོས་ཞེ་དྲག་གནང་ཡོད་རེད། དེ་ནས་ག་རེ་ཟ་རྒྱ་གར་ལ་ཡོད་མཁན་གྱི་གྲྭ་ཚང་དང་ད་འདི་པ་ཡན་ལག་དང་དེ་ནས་སྐུ་ཞབས་ཆོས་བཟང་ལགས་དང་ཚང་མ་གིས་འགན་ཁུར་བྱས་རྣམ་པས་གསར་སྐྲུན་བྱས་ནས་ད་ལོ་དེ་རྒྱུན་རིང་པོ་མེད་ན་ཡང་ཆིབས་བསྒྱུར་གནང་ཐུབ་པ་ཙམ་གྱིས་ང་ཚོ་ཞེ་པོ་ཅིག་གཞན་དང་མ་འདྲ་བའི་དགའ་ཚོར་ཆེན་པོ་དང་གཞན་དང་མ་འདྲ་བ་བྱུང་སོང་ཟེར་ཞུ། ད་ད་རེས་ནི་མཛད་འཆར་འདིའི་ཐོག་ལ་གཙོ་བོ་ཐུགས་འགན་བཞེས་གནང་མཁན་འདི་ནི་ས་གནས་ལ་ཡོད་པའི་ད་ཤེས་ཡོན་ལྟེ་གནས་ཁང་འདིའི་ཐུགས་འགན་བཞེས་གནང་མཁན་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་རེད། ཨ་ནི་ཉི་མ་འགའ་ཤས་ཀྱི་གོང་ནས་ད་སྐུ་ཞབས་ཀྱིས་དེ་ཨ་ནི་གྲ་སྒྲིག་གནང་ཡ་དང་དེ་གའི་མང་པོ་ཅིག་གནང་ཡོད་རེད་ལ། ད་དེ་རིང་དེ་གའི་མཛད་འཕྲིན་དེ་གའི་ཨ་ནི་ཞེ་པོ་ཅིག་གི་ད་ལེགས་པོ་ཅིག་གི་གྲུབ་གནང་དུས་ཨ་ནི་སྐུ་ཞབས་ལ་ཐུགས་མྱོང་ཚོར་ག་རེ་ཡོད་ན་བཀའ་འདྲི་ཞུ་དུས་ང་ཚོ་ངོ་སྤྲོད་འདུག་སེ་ཅིག་གནང་བྱུང་། དེ་རིང་སྐྱབས་མགོན་རིན་པོ་ཆེ་དེ་དངོས་སུ་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་ལ་ཡ་ཆིབས་བསྒྱུར་གནང་བྱས་དཔེ་མི་སྲིད་དགའ་པོ་བྱུང་། དཔེར་ན་སེམས་གཏིང་ནས་ད་ག་ལབ་དགོས་རེད། ང་རང་གི་ལས་བསྡོམས་ཡང་སྙན་སྒྲོན་ཞུ་དུས་ཙམ་པ་ང་རང་དཔེ་ཁྱོན་ནས་ཞེ་པོ་གཟབ་གཟབ་བྱས་མ་གཏོགས་ཅིག་མིག་ཆུ་ཤོར་འགྲོ་བྱས་བྱས་དཔེ་དཀའ་ངལ་བྱུང་། ཡིན་ན་ཡང་ད་ཅིག་བོད་པ་མང་པོ་ཞེ་པོ་ཅིག་དེ་རིང་ཕེབས་ཤག་ཨ་ནི་མཇལ་ཁ་དངོས་སུ་མཇལ་ཁ་རག་ཡ་དང་མ་འོངས་པ་ཨ་ནི་ང་ཚོ་དད་ལྡན་སློབ་མ་སུ་སླེབས་པ་ཡིན་ན་ཡང་དངོས་གནས་དྲང་གནས་རྟེན་གནས་རྩ་བ་ཆེན་པོ་ཞེ་པོ་ཅིག་ཆགས་བསམ་གྱི་འདུག་ང་སེམས་གཏིང་ནས་ཡང་དཔེ་མི་སྲིད་དགའ་པོ་བྱུང་སོང་། ཐོག་མར་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་ནང་ལ་ཡང་ཕེབས་དུས་ཙམ་པ་ང་ཚོ་ཕྱོགས་གཡས་ལ་ཡང་ལྡེབས་རིས་དང་ང་ཚོ་བོད་ཀྱི་ས་བཀྲ་བྱས། ཨ་ནི་རྒྱལ་བ་ སྐུ་ཕྲེང་14་པ་གི་མཛད་རྣམ་གལ་ཆེན་དེ་ཚོ་ལྡེབས་རིས་ལ་ཡོད་རེད་བ། ཨ་ནི་སྐུ་མདུན་ཐུགས་བཞེད་ཞེ་པོ་གནང་བྱས་དཔེ་མི་སྲིད་པའི་ཡག་པོ་བྱུང་ཤག་ཟེར་ཐུགས་དགྱེས་པོ་ཞེ་པོ་བྱུང་སོང་། ད་ལྟ་འདི་ཐོག་མར་དུས་འཁོར་ལྷ་ཁང་ནང་ལ་ཡ་ཆིབས་བསྒྱུར་གནང་བྱས་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་གནས་གཟིགས་བྱས་མཆོད་མེ་ཞལ་དཀར་ཕྱེ་གནང་ཡ་བྱས། ཨ་ནི་ང་ཚོ་གྲྭ་ཚང་སྐུ་ཞབས་ཚོ་དང་ཚོགས་མི་དེ་ཚོ་ལ་ཡང་མཇལ་ཁ་བྱས། དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ཨ་ནི་འདི་ག་ས་ང་ཚོ་སྐུ་ཞབས་ཚོ་ཁབ་ཚང་གི་སྐུ་པར་སྒྲོན་ཡ་དང་ཡང་ང་ཚོ་ཚོགས་མི་དེ་ཚོ་ཟུར་དེ་ཡང་སྐུ་པར་སྒྲོན་ཡ་བྱས། ཨ་ནི་ང་ཚོ་མཚན་རྟགས་ཞུ་ཡ་ཁ་ཤས་ཤིག་དེ་ཚོ་བྱས། སྐུ་མདུན་དཔེ་མི་སྲིད་པའི་ཐུགས་དགྱེས་པོ་བྱས་ཡག་པོ་ཞེ་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་འདི་གས་གྲུབ་པའི་མཚམས་དེ་ཡིན་ན་རྒྱལ་བ་རིན་པོ་ཆེ་ཡང་ཐད་གཏོང་གནམ་གྲུ་བཞུགས་གནང་བྱས་ཨ་ནི་ས་གནས་འདི་ནས་ཆིབས་ཞལ་བསྒྱུར་གནང་སོང་། ཨ་ནི་ང་ཚོས་ཡང་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་གར་བཅར་གནང་མཁན་མང་པོ་ཅིག་ཕེབས་འདུག་ཁོང་རྣམ་ཚོ་ཡང་རྒྱལ་བ་རིན་པོ་ཆེ་མཇལ་བའི་རྗེས་ལ་ཁོང་རྣམ་ཚོ་གཟིགས་ཚུལ་ག་རེ་ཡོད་མེད་བཀའ་འདྲི་ཞུས་པ་ཡིན། ད་རེས་དམིགས་བསལ་གྱི་དངོས་གནས་ཅིག་ད་ལོ་གང་འཚམ་ཅིག་རིང་ལ་ང་ཚོ་དེ་འདྲ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། སྔོན་མ་ཅིག་ཆིབས་བསྒྱུར་གནང་ཡོད་རེད། ད་ད་ལན་གོང་ན་འབྲས་བུ་དེ་འདྲའི་ཅིག་སྒང་ལ་དེ་འདྲའི་ཆིབས་བསྒྱུར་གནང་བ་དེ་དངོས་གནས་ང་ཚོ་དཔེ་སྐལ་བ་བཟང་པོ་ཡིན། མི་མང་དང་ད་དངོས་གནས་དེ་ས་གནས་དེ་ལ་དམིགས་བསལ་གྱི་བྱིན་རླབས་ཆེན་པོ་བྱུང་སོང་། དམིགས་བསལ་གྱི་དགའ་པོ་བྱུང་། ད་སྐྱབས་མགོན་རིན་པོ་ཆེ་ལྷ་ང་རང་ཚོ་ལ་བཀའ་དྲིན་ཆེ་བ་ཅིག་དང་སྐྱབས་མགོན་རིན་པོ་ཆེ་ལྷ་ཨ་ནི་ཅིག་དེ་དངོས་གནས་དྲང་གནས་ལམ་སྟོན་གནང་ཡས་ཡོད་མ་རེད། ད་དངོས་གནས་ཐུགས་རེ་ཡིན་ན་རེད། དཔེ་མ་འོངས་པའི་གཟིགས་རྒྱ་འདི་ཚང་མས་ཧུར་ཐག་པ་དང་གནང་རོགས་ཞུ་ཡིན། བཀའ་དྲིན་ཆེ་ཟེར་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཞབས་པད་ང་རང་ག་དུས་ཡིན་ན་ད་དགུང་ལོ་སྔོན་མ་66་སྐབས་ཀྱི་ཞབས་པད་ནང་བཞིན་ཡ་དང་རྒྱ་ཡི་ཕེབས་པ་ཤོག་དེ་འདྲ་ཞིག་སྨོན་ལམ་རྒྱབ་ཀྱི་ཡོད། བཀའ་དྲིན་ཆེ་སོང་། ཐུགས་རྗེ་གནང་། ཐུགས་རྗེ། དཔེ་ལའིཀ་སེམས་པ་ཅིག་ཆགས་སོང་། གང་ཡིན་ཞེ་དྲག་ཧ་གོ་མ་སོང་། ཡིན་ན་ཐུག་ནས་ལམ་སང་མིག་ལ་མཆི་མ་འདྲ་བོ་ཞིག་སླེབས་འདུག་མིག་ཆུ་སླེབས། ད་རེས་ཡིད་བཞིན་དུ་ཞིག་ང་ནི་དངོས་གནས་ད་ད་འདྲ་བ་ཅིག་མང་པོ་མཇལ་མྱོང་སྟེ་ནི་ཅིག་ཨེ་འདྲ་ཅིག་འཁྲིས་ལ་བེད་ཀོ་ཞུ་མཇལ་མ་མྱོང་། ད་སྐོར་སྐྱོད་འདི་ག་ལ་ཞལ་མཐོང་སོང་། དཔེ་ཡག་པོ་འདུག་ནས་སེམས་དཔེ་སྐྱིད་པོ་བྱུང་། ཨ་ནི་འདི་ག་ལ་ང་ལ་ཅིག་ད་དམིགས་བསལ་ག་རེ་ཟེར་ན་ད་ང་ཚོ་རྒྱུན་ལས་ཡིན་པའི་ཆ་ནས་སྐུ་མདུན་ཕྱག་དབང་རག་སྟེ་ང་རང་བསོད་བདེ་བསམ་གྱི་འདུག་དེ་ནི་མི་མང་དེ་ལ་ཕེབས་མཁན་ཚང་མ་ང་ཁ་ཤས་འདུག་བ་ནིའུ་ཇེ་སི་ནིའུ་ཌོན་ཕེབས་ཀྱང་ཚང་མ་ལ་དཔེ་དགའ་བོ་བྱུང་ཤག་ཞལ་མཇལ་གསུང་ཐུབ་པ་དེ་དམ་པ་དམ་པ་ན་དཔེ་མི་སྲིད་དགའ་བོ་བྱུང་། ད་འཛམ་གླིང་གི་ཡུལ་གྲུ་གང་སར་བཞུགས་པའི་ང་རའི་བོད་རིགས་ཡོད་དོ་ཅོག་གི་ཡང་ངོ་མཚར་ཅིག་ཐུགས་སེམས་པ་ལྷོད་ལྷོད་བྱས། གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱས་ཡ་དང་། ཨ་ནི་གཉིས་ནས་ཡིན་པ་ན་ད་སང་ཉིན་བདུན་ཕྲག་རྗེས་མ་ང་ཚོ་ནིའུ་ཡོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་ག་ནང་བཞིན་མི་མང་ལ་མཇལ་ཁ་ཡོད་ཙང་ད་ཚང་མས་གི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཞལ་མཇལ་གསུང་ཐུབ་ཡོད་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། རྒྱལ་བ་རིན་པོ་ཆེ་ཕེབས་ནས་ང་སེམས་པ་དཔེ་སྐྱིད་པོ་ཆགས་སོང་། ཨ་ནི་ང་ཀུས་རིང་ང་ཨི་ཏི་ཀ་ལ་སླེབས་ཡོད། དེ་ནམ་རྒྱུན་ང་དེ་བྲེལ་བ་ཚ་བོ་འདྲ་བོ་ཨ་འདི་ང་སློབ་སྦྱོང་སྦྱང་གི་ཡོད། བྱས་ཙང་ང་དེ་སླེབས་པ་བྱུང་། དེ་སླེབས་པ་བྱུང་ཡ་དེ་ང་དཔེ་དགའ་སོང་། དེ་ད་ནི་ང་རྒྱལ་བ་རིན་པོ་ཆེ་ཐུག་ཡ་དེ་ཐེངས་མ་དང་པོ་རེད། ཡག་པོ་ཞིག་འདུག་ང་སྔོན་མ་བྱས་དེ་ང་ཆུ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 ང་ཞུས་རེད། ད་ནི་ང་ཞུ་མ་དཔེ་དྲན་ཐུབ་རེད། དེ་སྐྱིད་པོ་བྱུང་བྱུང་། ད་རིང་རྒྱལ་བ་རིན་པོ་ཆེ་ཐུག་དེ་དཔེ་སྐྱིད་པོ་བྱུང་། ང་ཐེངས་མ་དང་པོ་ཨེ་ནས་རེད། སོ། དཔེ་དགའ་བོ་བྱུང་། ད་སྐྱབས་མགོན་རིན་པོ་ཆེ་དང་ང་ད་མང་པོ་མཇལ་ཚར། བོད་ལ་ཆུང་ཆུང་གི་དུས་ནས་རྙིང་པ་རེད། ང་ཚེ་ལ་བསྡད་པ་རེད་ན། ཚེ་ཡི་ཐང་ལ་འདུག་ཟེར་ཏེ་པོ་ཏཱ་ལ་ལ། དེ་ཚོ་ང་ལོ་ཕལ་ཆེར་གསུམ་ལ་ངའི་སྤྲོ་བའི་དུས་སུ་སྐྱབས་མགོན་རིན་པོ་ཆེ་ཞེས་པ་རེད། ང་གྲྭ་པ་བྱས་པ་རེད། ང་བོད་རང་ལྷ་ས་རང་ནས་ཡིན། འདི་རྡ་རམ་ས་ལ་ཡང་ཡང་སེ་བྱས་པ་རེད། ད་རིང་མཇལ་གནང་རྗེས་ག་འདྲ་བྱུང་གནང་སོང་། དཔེ་སེམས་པ་སྐྱིད་པོ་བྱུང་། ད་ལོ་རེ་མང་པོ་མཇལ་མ་སོང་ར་བ། ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་ཕར་ད་སྙུང་གཞི་མ་ཕོག་གོང་ནས་ཕར་ཆིབས་བསྒྱུར་གནང་ནས་བཤད་ནས་ཕེབས་མ་ཐུབ་ཨ། ད་ད་རེས་ང་ཚོ་དེ་བོར་སོན་ད་དོ་ཡོད་པའི་བོད་པ་ཚང་མའི་ངོས་ནས་སྐུ་བསོད་རེད་བསམ་གྱི་འདུག་ར་བ། And this is actually the third time I've been in the presence of His Holiness. And actually, even now I fight back the tears of being in his presence. So it's a very special occasion, and I feel very appreciative of having been able to attend. Very happy and very fortunate to come here to visit His Holiness the Dalai Lama, and especially for a long time we have been see His Holiness the Dalai Lama, and we come here also wish His Holiness the Dalai Lama excellent health, recovery very swiftly, and long life for the benefit of all the sentient beings. Yeah. ད་ ད་རེས་ནི་རྒྱལ་བ་རིན་པོ་ཆེ་ཐད་གཏོང་གནམ་གྲུ་ནས་མར་བྱོན་གནང་པའི་རྗེས་ལ་ཨ་ནི་ཕེབས་གྲུ་ཆུང་ཆུང་ཅིག་ནང་ལོགས་ལ་དལ་པོའི་ཐོག་ནས་འདུག་སེ་བྱས་བྱས་ཕ་གིར་ཕེབས་མཁན་གྱི་མི་ཚང་མ་མཇལ་ཁ་ཡག་པོ་ཞེ་པོ་ཅིག་གི་བྱུང་གནང་སོང་ལ། རྒྱལ་བ་རིན་པོ་ཆེའི་ཞལ་མདངས་རྒྱས་པོ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ད་སྐུ་ཁམས་ནི་གསལ་ཐང་ཡིན་དུས་དེར་ཕེབས་མཁན་གྱི་བོད་མི་ཚོ་ཡིན་ནའི་ལས་དགའ་ཚོར་ཆེན་པོ་ཅིག་གི་ཡོང་གི་ལ། ད་རེས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་གའི་ཡིན་པ་ཡིན་ན་ད་རེས་ཞབས་པུས་སྨན་བཅོས་གྲུབ་པའི་རྗེས་ལ་དམངས་ཁྲོད་ཀྱི་ཨ་ནི་མཛད་འཆར་དང་པོ་འདི་ཆགས་གནང་གི་ཡོད་རེད་ལ། ད་ད་རེས་སྤྱི་ཟླ་8པའི་ཚེས་22ཀྱི་ཉིན་མོ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཨ་ནི་བྱང་ཨ་མི་རི་ཀའི་ཁུལ་གྱི་བོད་མི་ཚོས་བརྟན་བཞུགས་བསྟར་འབུལ་ཞུས་གནང་གི་ཡོད་རེད། བྱས་ཙང་འདིའི་གནས་ཚུལ་འདི་གས་མུ་མཐུད་བྱས་ཞིབ་ཕྲ་ངོ་སྤྲོད་ཞུ་གི་ཡིན། གོང་ཞུས་ཀྱི་གནས་ཚུལ་འདི་གས་ང་ཚོའི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་སྒྲོལ་དཀར་གྱིས་ཨི་ཐི་ཀ་ས་གནས་ནས་ངོ་སྤྲོད་ཞུ་གི་ཡོད། ཨ་རིའི་མི་སེར་ཡིན་པའི་བོད་མི་ཚོས་སྲིད་འཛིན་བྷའི་ཌེན་མཆོག་གིས་སྲིད་འཛིན་གོང་མ་རྣམས་ཀྱི་གནང་ལམ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུ་དགོས་པ་ཕ་ཡུལ་རྙིང་པ་ཞེས་པའི་དྲ་ཐོག་ནས་ཞུ་སྐུལ་འཕྲིན་ཡིག་ཅིག་སྤེལ་ཡོད་ཅིང་། ཨ་མི་རི་ཀའི་སྲིད་འཛིན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུ་རྒྱུ་དེ་ཡིས་ཨ་རིའི་འཛམ་གླིང་སྟེང་དུ་ཡ་རབས་བཟང་སྤྱོད་ཀྱི་ལས་དོན་སྣེ་ཁྲིད་ཀྱི་ནུས་ལྡན་ཤུགས་ཆེན་པོ་སྤེལ་བཞིན་པ་དེ་གོ་རིམ་མཚོན་པ་དང་། འདི་ནི་ཨ་མི་རི་ཀའི་འགྲོ་བ་མི་ཡི་ཐོབ་ཐང་དང་མང་གཙོ། ཆོས་ལུགས་རང་དབང་ཐད་ཀྱི་ཁས་ལེན་དང་རྒྱབ་སྐྱོར་གནང་བ་ཞིག་ཡིན་པ་བརྗོད་འདུག། ཕྱི་ལོ་1991ནས་བཟུང་སྲིད་འཛིན་ཌོ་ནལ་ཊམ་མ་གཏོགས་ཨ་རིའི་སྲིད་འཛིན་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་ཡོད་པ་རེད། དེ་བཞིན་ཡང་Change the Org་ཞེས་པའི་དྲ་གནས་ཐོག་ཨོ་ལོ་བ་ཡུ་ལགས་ཀྱིས་སྣེ་ཁྲིད་པའི་ཞུ་སྐུལ་གྱི་ལས་འགུལ་ཞིག་ལ་རྒྱབ་སྐྱོར་བ་ཚོས་མིང་རྟགས་བཀོད་ནས་སྲིད་འཛིན་བྷའི་ཌེན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་དགོས་པའི་སྐུལ་འདེད་བྱེད་བཞིན་པ་དང་། ཕྱི་ཚེས་16ཉིན་གྱི་ཕྱེད་ཡོལ་བར་དུ་མི་གྲངས་བརྒྱ་ཕྲག་ཁ་ཤས་ཀྱིས་མཚན་རྟགས་བསྐྱོན་འདུག། ཞུ་ཡིག་ནང་དུ། སྲིད་འཛིན་བྷའི་ཌེན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུ་རྒྱུ་འདི་ནི། འཛམ་གླིང་སྟེང་ནང་པའི་རྗེས་འཇུག་པ་མི་གྲངས་ས་ཡ་མང་པོ་དང་ཨ་མི་རི་ཀའི་བོད་མི་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོ་ཐུན་མོང་གི་རེ་སྐུལ་ཡིན་པ་གསུངས་འདུག། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་འཇམ་མགོན་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ལ་དྭགས་ལམ་སྒྲོན་སློབ་གྲྭའི་དགེ་སློབ་ཡོངས་ལ་དེང་དུས་ཀྱི་ཤེས་ཡོན་དང་བཟང་སྤྱོད་སྐོར་བཀའ་སློབ་སྩལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ཀྱི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་འཇམ་མགོན་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་སྐུ་ཕྲེང་12པ་མཆོག་ལ་ལ་དྭགས་ལམ་སྒྲོན་བདེ་སྐྱིད་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་རིན་པོ་ཆེ་མཆོག་རྒྱ་གར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་ལ་དྭགས་གླེ་སྐུ་ཞབས་བ་ཀུ་ལ་རིན་པོ་ཆེའི་གནམ་ཐང་དུ་ཕྱི་ལོ་2024ཕྱི་ཟླ་8པའི་ཚེས་14ཉིན་ཞབས་སོར་བདེ་བར་འཁོད་པའི་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་མི་མང་དང་མཛད་འཕྲིན་ཐོག་མ་བསྐྱངས་པའི་ཁྲོད་ཕྱི་ལོ་2024ཕྱི་ཟླ་8པའི་ཚེས་16ཉིན་གྱི་སྔ་དྲོར་ལམ་སྒྲོན་མཐོ་རིམ་དཔེ་གསར་སློབ་གྲྭའི་དགོན་པ་དང་ལུས་རྩལ་དང་ཞབས་བྲོ་ཁང་གཉིས་གསར་བཞེངས་ཀྱི་རྨང་རྡོ་བཏིང་གནང་སོང་། དེའི་རྗེས་རིན་པོ་ཆེ་མཆོག་གིས་ལ་དྭགས་ལམ་སྒྲོན་སློབ་གྲྭའི་དགེ་སློབ་ཡོངས་ལ་དེང་དུས་ཀྱི་ཤེས་ཡོན་དང་བཟང་སྤྱོད་ཐོག་བཀའ་སློབ་བཀའ་དྲིན་བསྐྱངས་པའི་རྗེས་ཉིན་རྒྱབ་ལ་དྭགས་གླེ་ཆོས་གཙུག་ལག་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་སོང་། དེ་དུས་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་སྔོན་མ་1975ལོར་ཕེབས་མྱོང་བ་དང་འབྲེལ་གླེ་ཆོས་ཁང་ནང་བསྐྱར་དུ་ཕེབས་པའི་ཐོག་འདི་ལྟར་གསུངས་གནང་སོང་། ཕྱི་ལོ་1975གི་ནང་ལ་ང་འདི་ན་ཡོང་བ་རེད། དེ་ནས་མོ་ཊ་ལམ་ནང་ལ་ཡོང་བ་རེད། དེ་ནས་ཤར་རྒྱག་ང་འདི་ན་ཡོང་བ་རེད། འདི་ན་བསྡད་དེ། དེ་ནས་དྲན་གྱི་འདུག། གསལ་པོ་དྲན་གྱི་འདུག། དེ་ནས་ད་དེ་ཚོར་བ་ཡག་པོ་ཅིག་བྱུང་སོང་། དེ་ནས་ང་འདི་ན་སླེབས་ནས་ལོ་གཅིག་ཙམ་གྱི་རྗེས་ལ། འཛམ་གླིང་ཞི་བདེའི་དེད་དཔོན། འཛམ་བུ་གླིང་གི་བླ་མ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་འདི་ན་ལ་ཞབས་བཅགས་སོང་། དེ་དུས་མཛད་སྒོ་འདི་ན་གནང་སོང་། ང་འདི་ན་ཡོད། དེ་དང་མཉམ་རིན་པོ་ཆེ་མཆོག་གིས་སེར་སྐྱ་མི་མང་ཡོངས་ལ་བཀའ་སློབ་གནང་བའི་ནང་དམིགས་བསལ་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་སྙིང་པོ་སྡོམ་ན་ཐོག་མར་སེམས་པ་བཟང་པོ་བྱེད་དགོས་པའི་ནང་གཙོ་བོ་མི་རེ་རེའི་གོ་གནས་ལ་མ་ལྟོས་པར་ཚང་མ་གཅིག་མཚུངས་ངོས་འཛིན་བྱེད་དགོས་པ། བྱང་ཆུབ་ཀྱི་སེམས་དགོས་པ། ཡང་ཚང་མ་ལ་སངས་རྒྱས་ཀྱི་སྙིང་པོ་ཡོད་པ་ཉམས་ལེན་བྱེད་དགོས་པ་ཐོག་བཀའ་སློབ་སྩལ་གནང་སོང་། དེ་བཞིན་སི་ཏུ་པཎ་ཆེན་སྐུ་ཕྲེང་8པའི་མཛད་རྗེས་ཐོག་བཀའ་སློབ་དེ་དག་གནང་སོང་། ཐུ་མི་སམ་བྷོ་ཊ་གིས་བོད་ཀྱི་བརྡ་སྤྲོད་རིག་པ་བཟོ་བའི་སྐབས་སུ་ལ། དེ་ནས་བརྡ་སྤྲོད་ཀྱི་གཞུང་བརྒྱད་བཟོ་ཡོད་པ། བརྒྱད། ད་ལྟ་གཉིས་མ་གཏོགས་ཡོད་མ་རེད་པ། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་མ་གཏོགས་ཡོད་མ་རེད་པ། དྲུག་ཐམ་པ་དེ་ང་ཚོས་བརླག་ཚར་རེད་པ། འོ་དེ་འདྲ་པོ། སི་ཏུ་པཎ་ཆེན་གྱིས་དེ་འདྲ་པོ་མང་པོ་གཟིགས་པ་རེད་པ། དེ་གཟིགས་ནས་ད་དེ་ཚང་མ་ཉམས་གསོ་གནང་བའི་ཆེད་དུ་ལ་དཔལ་ཀུན་སྤུངས་པ། སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་དཔལ་ཀུན་སྤུངས་པ། བཤད་རྒྱུད་བཀའ་ཆེན་བཅུ་ཡི་དཔལ་ཀུན་སྤུངས་པ། ཐེག་པ་རིམ་པ་དགུ་ཡི་དཔལ་ཀུན་སྤུངས་པ། རིག་པའི་གནས་བཅུ་ཡི་དཔལ་ཀུན་སྤུངས་པ་ཟེར་ནས་གདན་ས་གསར་པ་བཞེངས་པ་རེད། གདན་ས་གསར་པ་དེ་བཞེངས་དུས་ཕྱི་ལོ་1727ལ་གྲུབ་པ་རེད། དེ་ནས་དེ་གི་ད་ད་ལྟ་དཔལ་སྤུངས་ལ་ཡ་དེ་རེད། དེ་ནས་དེ་སྤྱིར་བཏང་ཡིན་དུས་ད་ཕུགས་ཡོང་ས་དེ། ད་རྒྱལ་བ་བྱམས་པ་ནས་ཡོང་བ་རེད། གུ་རུ་རིན་པོ་ཆེ་ནས་ཡོང་བ་རེད། མངའ་བདག་མར་པ་ནས་ཡོང་བ་རེད་དེ། ཡིན་ན་ཡང་སི་ཏུ་དང་པོ་ནས་བཟུང་སྟེ་ལོ་900་གི་རིང་ལ་ཀརྨ་བཀའ་བརྒྱུད་རེད། དེ་ནས་སི་ཏུ་པཎ་ཆེན་གྱི་སྐབས་ནས་དཔལ་སྤུངས་དེ་གཞི་ཀརྨ་བཀའ་བརྒྱུད་ཡིན་པ་ལ་རིས་མེད་རེད། རིས་མེད། སྒྲུབ་བརྒྱུད་ཤིང་རྟ་བརྒྱད་རིས་མེད་རེད། རྙིང་མ། བཀའ་གདམས། ད་ལྟ་དགེ་ལུགས་ཀྱི་གདན་ས་མང་པོ་འབྲེལ་བ་ཆེན་པོ་རེད། ཨ་མདོ་བཀྲ་ཤིས་འཁྱིལ་ལ་སོགས་པ་འབྲེལ་བ་ཆེན་པོ་རེད། བོན་པོ་གི་དགོན་པ་25་ཙམ་དཔལ་སྤུངས་ཀྱི་ནང་ལ་ཡོད་རེད། དེ་འདྲ་རེད། དེ་ཡིན་དུས་ད་དེ་ལ་དཔལ་སྤུངས་པ་ཟེར་བ་དེ་རེད། ད་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ད་ཁོ་ག་ནས་ཡིན་ན། ཁོ་ག་ནས་ཡིན་ན། མིང་དེ་ཨི་ཟུག་ཙོག་སེ་ཨི་ཟུག་ཙོག་སེ་མང་པོ་ཅིག་འདུག་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཕྱི་ཟླ་8་པའི་ཚེས་22་བར་བཞུགས་རིང་གི་མཛད་འཆར་ཞིག་ལ་དྭགས་ལམ་སྒྲོན་བདེ་སྐྱིད་ཚོགས་པས་བཏོན་ཡོད་པའི་ནང་མི་མང་དང་མཛད་འཆར་དམིགས་བསལ་དུ་ཨ་ཕྱི་དང་གཏིང་མོ་སྒང་། ཡང་བླ་མ་གཡུ་རུ་དང་རི་རྫོང་དགོན་པ་བཅས་ལ་བཀའ་སློབ། ཡང་ལ་དྭགས་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་དང་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭ། ཡང་རྟ་རུ་རུ་ཆགས་པའི་ལ་དྭགས་གཙུག་ལག་སློབ་གཉེར་ཁང་བཅས་ལ་ཕེབས་ཏེ་སློབ་ཕྲུག་རྣམས་ལ་བཀའ་སློབ་གནང་རྒྱུ་ཡི་མཛད་འཆར་འདུག་ལ། ཕྱི་ཚེས་23་ཉིན་ལམ་སྒྲོན་སློབ་གྲྭར་ཚེ་དབང་གནང་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོས་རྒྱ་ནག་གིས་བཟོས་པའི་ཝའི་ཕའི་རའུ་ཊར་འམ། སྐུད་མེད་དྲ་རྒྱ་འཐེན་ཤུགས་འཕྲུལ་ཆས་ལ་བདེ་འཇགས་ཀྱི་ཉེན་ཁ་ཡོད་པར་སེམས་འཚབ་གནང་སྟེ། ཞིབ་བཤེར་བྱ་རྒྱུ་དེ་གལ་ཆེ་ཡིན་པ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐད་ཀྱི་ཆེད་འཛུགས་ཚོགས་ཆུང་གི་ཚོགས་གཙོ་ཇོན་མོ་ལི་ནར་ལགས་དང་། མཐོ་རིམ་གྱི་རྒྱུན་ལས་ཚོགས་མི་རཱ་ཇཱ་ཀྲིཤ་ན་མུར་ཐི་ལགས་ཀྱིས། ཨ་རིའི་ཚོང་འབྲེལ་ལྷན་ཚོགས་ལ། རྒྱ་ནག་གིས་བཟོས་པའི་ཝའི་ཕའི་རའུ་ཊར་སྐུད་མེད་དྲ་རྒྱ་འཐེན་ཤུགས་འཕྲུལ་ཆས་འདི་ཨ་རིའི་ནང་དུ་ཚོང་འགྲེམས་བྱ་རྒྱུར། ཨ་རིའི་གསང་བའི་གནས་ཚུལ་དང་གནས་སྡུད་རེའུ་མིག་སོགས་རྐུ་འཁྱེར་བྱས་པའི་བདེན་སྲུང་གི་ཉེན་ཁ་ཡོད་པ་ཞིབ་འཇུག་གནང་དགོས་པ་གསུངས་འདུག་རྒྱ་ནག་གི་ཝའི་ཕའི་འཕྲུལ་ཆས་དེ་བཞིན་ཊི་པི་ལིང་ཞེས་པའི་རྒྱ་ནག་གི་འཕྲུལ་རིག་བཟོ་ལས་ཁང་གིས་བཟོ་གི་ཡོད་པ་དང་། དེ་ནི་ཨ་མི་རི་ཀ་ཐེ་བའི་རྒྱལ་སྤྱིའི་ནང་དུ་ཝའི་ཕའི་རའུ་ཊར་འཕྲུལ་ཆས་ཚོང་འགྲེམས་བྱེད་མཁན་ཁེ་གཉེར་ལས་ཁང་ཆེ་ཤོས་དེ་ཡིན་པ་རེད། བཟོ་ལས་ཁེ་གཉེར་ལས་ཁང་དེ་དང་རྒྱ་ནག་གཞུང་དབར་འབྲེལ་བ་ཡོད་པ་དང་། ལས་ཁང་དེ་ཡིས་རྒྱ་ནག་རྒྱལ་ནང་གི་ཉེན་སྲུང་ཁྲིམས་གཞི་ལག་བསྟར་ལས་ཀ་བྱེད་ཀྱི་ཡོད་པར་སོང་། རྒྱ་ནག་གཞུང་གི་བཀོད་ཇུས་འོག་ཨ་མི་རི་ཀའི་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་སྲིད་པའི་བློ་འཚབ་ཡོད་པ་གསུངས་ཡོད་པ་རེད། གོང་ཞུས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་གཉིས་ནས་ཨ་རིའི་ཚོང་འབྲེལ་དྲུང་ཆེ་རའི་མོན་ཌོ་ལགས་སུ་ཕྱག་བྲིས་ཤིག་ཕུལ་བའི་ནང་། ཊི་པི་ལིང་བཟོ་ལས་ཁང་ནི་རྒྱ་ནག་གི་དམག་སྡེ་ལྟ་བུར་བེད་སྤྱོད་བྱེད་སྲིད་པ་དང་། རྒྱ་ནག་གི་བཟོ་ལས་ཁང་དེ་ཡི་འཕྲུལ་ཆས་ཀྱིས་ཡུ་རོབ་ནང་དུ་ཡང་གཞུང་གི་དཔོན་རིགས་དམིགས་འབེན་དུ་བཙུགས་ཏེ་གནས་ཚུལ་རྐུ་འཁྱེར་བྱེད་ཐབས་བྱས་ཡོད་སྟབས། འདིའི་ཐད་ཞིབ་འཇུག་ནན་པོ་གནང་དགོས་པ་རེད་ཅེས་དགོས་འདུན་བཏོན་གནང་འདུག་ཕྱི་ཟླ་8་པའི་ཚེས་14་ཉིན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་མདུན་ནས་དབུ་འཛུགས་ཞུས་ཏེ། ཨོན་ཊེ་རི་ཡོ་ཊོ་རོན་ཊོ་གྲོང་ཁྱེར་བར་ཉིན་གྲངས་55་ལྷག་གི་རིང་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཟླའི་ཚེས་14་ཉིན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་རྒྱ་ནག་གི་གཞུང་ཚབ་མདུན་ནས་དབུ་འཛུགས་ཞུས་ཏེ། ཨོན་ཊེ་རི་ཡོ་ཊོ་རོན་ཊོ་གྲོང་ཁྱེར་བར་ཉིན་གྲངས་55་ལྷག་རིང་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ནས་བདེ་ཐང་ངང་ས་གནས་སུ་འབྱོར་བར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཞིས་སྔ་རྗེས་སུ་ཕེབས་བསུ་སྣེ་ལེན་གནང་བའི་སར། བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་བོད་དུ་གདན་འདྲེན་ཞུ་ཐུབ་པ་དང་། བོད་དོན་བདེན་མཐའ་གསལ་དགོས་ན། བཙན་བྱོལ་ནང་དུ་ཡོད་པའི་བོད་མི་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་བོད་དོན་ལས་འགུལ་སྤེལ་གལ་ཆེ་བ། ང་ཚོ་རླུང་འཕྲིན་ཁང་དུ་བཅར་འདྲི་ཞུས་པའི་སྐབས་སུ་འགྲེལ་བརྗོད་གནང་བྱུང་། ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་མ་ཐུབ་བར་དུ། བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་མ་སེལ་བར་དུ། ང་ཚོའི་བོད་ཀྱི་ནང་ལོགས་དངོས་གནས་ཀྱི་བོད་ཀྱི་ནང་ལོགས་རང་དབང་དང་ཆོས་དད་རང་དབང་། འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་སྲུང་སྐྱོབ། ད་ག་ནང་བཞིན་གྱི་ནི་དངོས་གནས་བོད་ཀྱི་ནང་རྒྱལ་གཅེས་དཔའ་བོ་དཔའ་མོ་འདི་འདྲ་མང་པོ་ཚེ་སྲོག་བཏང་ཡོད་རེད། དེ་ཚོ་སེམས་ལ་བཅངས་བཅངས་ནས་ཨ་ནི་ལས་འགུལ་གང་མང་མང་ཞིག་སྤེལ་ར་ནས། ཨ་ནི་ང་ཚོ་རྒྱ་ནག་དམར་ཤོག་གཞུང་ལ་དེ་ལ་ནུས་ཤུགས་སྤྲད་དགོས་ཡ་ད་ཧ་ཅང་གལ་ཆེན་པོ་ཉི་མ་རེ་རེ་ནས་རེད་བསམ་གྱི་ཡོད། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་གསུམ་པ་དེ་བརྒྱུད་སངས་རྒྱས་སྐྱབས་ལགས་ནས་དགོས་འདུན་དོན་ཚན་དྲུག་གི་ཐོག་རྒྱབ་སྐྱོར་གནང་དགོས་པ་དེ་ཡང་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ། བོད་རྒྱ་གཉིས་མིང་དོན་མཚུངས་པའི་ཞི་བའི་གྲོས་མོལ་གྱི་ཐོག་དཀའ་རྙོག་སེལ་དགོས་པ། པཎ་ཆེན་རིན་པོ་ཆེ་མཆོག་དབུས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ། གཏན་འཇགས་སློབ་གྲྭའི་ནང་བུ་ཕྲུག་སློབ་མ་ས་ཡ་1་ལྷག་ཙམ་བཀག་ཉར་བྱེད་བཞིན་པ་རྣམས་མཚམས་འཇོག་དགོས་པ། བོད་ནང་དུ་ཆུ་མཛོད་རྒྱག་རྒྱུའི་ལས་གཞི་མཚམས་འཇོག་དགོས་པ། བོད་ནང་ཆོས་དང་འགྲོ་བ་མིའི་རང་ དབང་དགོས་པ་སོགས་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བ་བཞིན། ཁོང་ནས་ས་གནས་མི་འདྲ་བ་དང་མི་མང་མི་ཉུང་བ་ཞིག་ལ་ཡིག་ངག་གཉིས་ཀྱི་ཐོག་ནས་བོད་དོན་གོ་རྟོགས་སྤེལ་ཡོད་པ་འགྲེལ་བརྗོད་གནང་བྱུང་། འདྲ་མི་འདྲ་ཐུག་དུས་མི་100་200་ཟིག་གོ་རྟོགས་སྤེལ་ཐུབ་ན་དེ་ང་རང་གི་ངོས་ནས་གི་ད་འབྲས་བུ་འདྲ་བོ་ད་དེ་ཡིན་བསམ་གི་ཡོད། དེ་མིན་ཁོང་གི་ལས་འགུལ་དེར་རྒྱབ་སྐྱོར་སླད་ཁེ་ན་ཌ་དབུས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀན་སིག་ལེའོ་ཌི་ནའི་ནོ་ལགས་ནས། Continue to fight for the things that you believe in, because this is how we make a better world. བོད་མི་ཚོས་སོ་སོའི་རང་དབང་དང་ཐོབ་ཐང་། སོ་སོས་གང་ལ་བདེན་པ་ཡོད་པ་དེར་ཡིད་ཆེས་ཡོད་པའི་ཐོག་སེམས་ཤུགས་མ་ཆག་པར་རྩོད་ལེན་གནང་བ་དེར་བོད་མིའི་རྩ་དོན་དང་འཛམ་གླིང་སྤྱི་ལ་ཞབས་འདེགས་ཞུས་པ་བཞིན། འཐུས་མི་ཟུར་པ་ཁོང་གི་ངོས་ནས་སངས་རྒྱས་སྐྱབས་ལགས་ནས་ཉེན་ཁར་མ་འཛེམས་པར་ལས་འགུལ་དེ་ལྟ་བུ་ཞིག་སྤེལ་གནང་བར་ཡི་རངས་བསྔགས་བརྗོད་ཡོད་པ་སོགས་ཀྱི་གཏམ་བཤད་གནང་སོང་། དེ་མིན་སངས་རྒྱས་སྐྱབས་ལགས་སུ་ཕེབས་བསུའི་སྣེ་ལེན་གཙོ་འགན་བཞེས་མཁན་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་དང་། སྤྱི་འཐུས་དགེ་བཤེས་གོ་བ་ཕན་བདེ་ལགས། ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་ཨོན་ཊེ་རི་ཡོ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཅས་ནས་སྔ་རྗེས་སུ་སན་ཇོར་ཇི་རུ་གནས་པའི་གཞུང་ཚབ་ཀྱི་དོན་གཅོད་ལས་ཁུངས་མདུན་དང་པག་ཏྲ་སློབ་གྲྭའི་མདུན་ཐང་དུ་ལྷག་དཀར་སྒོར་གཞས་སྐབས་སུ་ཁོང་གི་ལས་འགུལ་ལ་ཡི་རངས་བསྔགས་བརྗོད་དང་ཆེ་མཐོང་། དེ་བཞིན་མུ་མཐུད་མི་མང་ནས་ཁོང་གི་ལས་འགུལ་ལ་རྒྱབ་སྐྱོར་གནང་དགོས་པ་ཨོན་ཊེ་རི་ཡོ་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་བ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས་གཏམ་བཤད་གནང་སོང་། ཨ་ནི་མ་འོངས་པ་ལ་ཡིན་ནའི་མུ་མཐུད་ནས་བོད་དོན་དོན་དག་ལ་ཡ་ཤུགས་སྐྱོན་རོགས་གནང་ཞུ་ཡས་གཅིག་ཡིན། ཨ་ནི་ཁོ་རང་གིས་ཤུགས་སྐྱོན་པ་ཙམ་དེ་ལ་ང་ཚོས་བལྟས་ནས་མ་བསྡད་པ་བྱས་ནས་ང་ཚོ་ཚང་མས་ཀྱིས་གང་ཡོང་ཅི་ཡོང་ཅིག་ཁོ་རང་ལ་ཡ་རྒྱབ་སྐྱོར་གནང་དགོས་ཡ་དེ་གལ་ཆེན་པོ་རེད་འདི་ཞུ་ཡིན། ཐུགས་རྗེ་ཆེ་གནང་། དེ་བཞིན་སན་ཇོར་ཇི་རུ་རྒྱ་གཞུང་གི་གཞུང་ཚབ་དོན་གཅོད་ལས་ཁུངས་མདུན་དུ་ལས་འགུལ་བ་ཁོང་ལ་སྣེ་ལེན་གནང་བར་ཕེབས་མཁན་བསྟན་འཛིན་བདེ་གསལ་ལགས་ནས། ནམ་རྒྱུན་ནས་ང་ནང་མི་ཡིན་དུ་ཡོང་གི་ཡོད། གཟའ་ལྷག་པ་རྟག་པར་ཞིག་ག་རེ་ཨ་རེ་ཞོགས་ཀས་སྔ་པོ་ལངས་ནས་ཆུ་ཚོད་8་པ་དེར་རྒྱ་མི་གཞུང་ས་ལ་སྐད་རྒྱབ་ཀྱི་ཡོད། བོད་དོན་ལས་འགུལ་བ་ཁོང་གིས་ལས་འགུལ་འདྲ་མིན་གྱི་འོག་བོད་སྐད་དང་བོད་གཞས་བོད་ཡིག་སྦྱང་རྒྱུར་འགན་འཕར་མ་ཞིག་འཁུར་བཞིན་པའི་སྐོར་དང་། གཞོན་སྐྱེས་མང་པོ་ཞིག་ལ་མིག་དཔེ་སྟོན་པ་བཞིན་ལྷག་དཀར་ནམ་ཉིན་ལ་ཁོང་གི་ནང་མི་དང་ལྷན་དུ་སྐད་འབོད་ནང་ལྷན་ཞུགས་གནང་བཞིན་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ཡང་བསྟན་བཟང་ལྷ་མོ་ལགས་ནས། ཆུ་ཚོད་བརྒྱབ་དེ་གི་ཁེ་ན་ཌ་ཚོ་ཚང་མ་སྒང་ལ་དེ་འགྲོ་དུས་ལ་དེ་ངས་སེམས་ཤུགས་སྤར་གི། སངས་རྒྱས་སྐྱབས་ལགས་ནས་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བར་གདུང་སེམས་མཉམ་སྐྱེད་སླད་སྣེ་ལེན་ཞུས་པ་དང་སྦྲགས། ལས་འགུལ་བ་ཁོང་གིས་གཞོན་སྐྱེས་ཚོར་བོད་དོན་སླད་སེམས་ཤུགས་གསར་པ་ཞིག་སྟོན་བཞིན་ཡོད་པ་སོགས་ཀྱི་ངོ་སྤྲོད་གནང་བྱུང་། དེ་དང་ཆབས་ཅིག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་བརྒྱུད་ཁེ་ན་ཌའི་གཞུང་དང་མི་མང་དེ་བཞིན་རྒྱ་གཞུང་བཅས་ལ་བོད་དོན་གྱི་ཛ་དྲག་གནས་སྟངས་ལ་གོ་རྟོགས་དང་རྒྱབ་སྐྱོར་ཡོང་སླད་དུ་དམིགས་པ་བཞིན་ཟླ་བ་2་མ་ཟིན་ལྷག་ཙམ་ཞིག་གི་ནང་མཇུག་སྒྲིལ་ཐུབ་པར་སྣེ་ལེན་མཇལ་དར་ཕུལ་བ་དང་སྦྲགས། ཁེ་ན་ཌའི་ཁྲིམས་དོན་བློན་ཆེན་དང་དབུས་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་ལགས་ནས་ལས་འགུལ་སངས་རྒྱས་སྐྱབས་ལགས་སུ་ཆེ་མཐོང་གི་ཕྱག་འཁྱེར་གནང་བ་སོགས་བྱུང་སོང་། ད་དུང་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་རེས་གཟའ་ལྷག་པ་ནམ་ཉིན་ལ་སན་ཇོར་ཇི་རུ་གནས་པའི་རྒྱ་ནག་གི་གཞུང་ཚབ་དོན་གཅོད་ལས་ཁུངས་མདུན་ངོ་རྒོལ་གནང་ནས་ལོ་7་ཙམ་འགྲོ་བཞིན་ཡོད་པ་དང་། ཞི་བའི་གོམ་བགྲོད་གནང་ཐེངས་ལྔ་པ་དང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་གསུམ་པ་དེ་བཞིན་སྤེལ་ཟིན་པ་རེད། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་8་པའི་ཚེས་22་ཉིན་ཨ་མི་རི་ཀའི་ཤི་ཀ་གོར་རྒྱལ་སྤྱིའི་འགོ་ཁྲིད་ལྷན་ཚོགས་11་པ་དེ་བཞིན་མང་གཙོའི་རྒྱལ་ཡོངས་ལྷན་ཚོགས་ཀྱི་གོ་སྒྲིག་འོག་འཚོགས་གནང་རྒྱུ་ཡིན་པ་དང་། ཚོགས་འདུ་འདིའི་སྔ་སྣུར་དུ་ཕྱི་ཚེས་21་ཉིན་མི་རབས་རྗེས་མའི་མང་གཙོ་ཞེས་པའི་བརྗོད་གཞི་དང་འབྲེལ་ནས་གསོལ་ཚིགས་ཀྱི་འདུ་འཛོམས་ཤིག་གི་ཐོག་མི་རབས་རྗེས་མའི་རྒྱལ་སྤྱིའི་མང་གཙོའི་འགོ་ཁྲིད་དང་དེ་དག་གི་བསམ་བློ་ཞེས་པའི་ཐོག་ལ་གཞོན་སྐྱེས་ཆབ་སྲིད་མི་སྣ་ཁག་ཅིག་གདན་ཞུ་གནང་སྟེ། གཏམ་བཤད་གནང་གི་ཡོད་པ་ལྟར། བོད་མི་མང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ཀྱིས་བོད་ཀྱི་སྐུ་ཚབ་ངོ་བོའི་ཐོག་ནས་མང་གཙོའི་འཕེལ་རིམ་ཐོག་ལ་གཏམ་བཤད་གནང་རྒྱུ་ཡིན་འདུག། རྒྱལ་སྤྱིའི་འགོ་ཁྲིད་ལྷན་ཚོགས་འདི་ནི་ཕྱི་ལོ་1984་ལོ་ནས་བཟུང་ལོ་བཞི་རེའི་མཚམས་སུ་འཛམ་གླིང་ས་ཕྱོགས་གང་སར་ཕེབས་ནས་སྲིད་དོན་པ་རྒན་པ་རྣམས་དང་སྲིད་བྱུས་བཟོ་མཁན་རྣམས་བསྡུས་ཏེ་གྲོས་བསྡུར་གནང་ནས་ཨ་མི་རི་ཀའི་མང་གཙོའི་བརྒྱུད་རིམ་གྱི་ཆ་ཤས་ཤིག་ཡིན་པ་དང་། རྒྱལ་སྤྱིའི་འགོ་ཁྲིད་ལྷན་ཚོགས་སུ་ཞུགས་མཁན་ཚོའི་ཁྲོད་འཛམ་གླིང་གི་ཕྱོགས་གང་ས་ནས་ཕེབས་པའི་སྲིད་དོན་པ་སྣ་ཚོགས་ཕེབས་ཞུགས་གནང་གི་ཡོད་པ་དང་། དེའི་ཁོངས་སུ་བློན་ཆེན་དང་གཞུང་ཚབ་པ། གྲོས་ཚོགས་ཀྱི་འཐུས་མི་སོགས་ཕེབས་ཞུགས་གནང་གི་ཡོད་པ་རེད། སུད་སི་གཞུང་དང་རྒྱ་ནག་དབར་ལ་རང་དབང་ཚོང་འབྲེལ་གྱི་ཆིངས་ཡིག་བཞག་སྟེ་མི་ལོ་10་འགྲོ་གི་ཡོད་པ་དང་། དུས་ཡུན་དེའི་རིང་བོད་དང་ཤར་ཏུར་ཀི་སི་ཐན་ནང་དུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་སྟེ་བཟང་ཕྱོགས་ཀྱི་འགྱུར་བ་བྱུང་མེད་པར་གཞིགས་པས། ད་ཆ་ཆིངས་ཡིག་གི་དུས་ཡུན་རྫོགས་མཚམས་སུ་ཕར་འགྱངས་བྱེད་མིན་གཙོ་བོ་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་བཏང་མིན་ལ་ལྟ་དགོས་ཞེས་སུད་བོད་མཐུན་གྲོགས་ཚོགས་པས་སུད་སི་ཕྱི་སྲིད་བློན་ཆེན་སུད་སི་ལྷོ་ཕྱོགས་སུ་ཕེབས་པའི་སྐབས་དང་བསྟུན་རེ་སྐུལ་གནང་འདུག། གནས་ཚུལ་རྒྱས་པར་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སུད་སི་ལྷོ་ཕྱོགས་ལོ་ཀར་ནོ་ཁུལ་སུད་སི་ཕྱི་འབྲེལ་བློན་ཆེན་ཕྱི་འབྲེལ་གྲོས་མོལ་ཚོགས་འདུར་ཕེབས་པའི་སྐབས་དང་བསྟུན། སུད་བོད་མཐུན་ཚོགས་ཚོགས་པའི་སྣེ་ཁྲིད་འོག་སུད་སི་ཡུལ་མི་དང་བོད་རིགས་ཡུ་གུར་བཅས་བསྡོམས་མི་གྲངས་50ལྷག་ཙམ་གྱིས་ལམ་གྱི་གཡས་གཡོན་དུ་གྲལ་སྟར་བསྒྲིགས་ཏེ་ཕྱི་འབྲེལ་གྲོས་མོལ་གནང་པའི་སྐབས། དཔལ་འབྱོར་ཁོ་ན་མིན་པར་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་ཡོད་པའི་སྒོ་ནས་ཆིངས་ཡིག་སྣོན་འཇོག་གནང་དགོས། ལྷག་པར་དུ་རྒྱ་ནག་གཞུང་དང་ཆིངས་ཡིག་སྣོན་འཇོག་གནང་སྐབས་གཟབ་གཟབ་གནང་རོགས་ཅེས་རེ་སྐུལ་ཡིག་ཆ་འགྲེམས་སྤེལ་གནང་པའི་སྐབས། སྤྱི་ཟླ་8པའི་ཚེས་14ཉིན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ལས་འགུལ་སྣེ་ཁྲིད་གནང་མཁན་སུད་བོད་མཐུན་ཚོགས་ཚོགས་པའི་ས་གནས་འགན་འཛིན་ཝིག་ཏོ་རི་ཡ་ལགས་སུ་དེ་ལྟར་ཞུ་སྐུལ་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པའི་བཀའ་ལན་དུ། And to awareness people about the situation in Tibet. སུད་སི་གློག་བརྙན་དུས་སྟོན་ཐེངས་77པ་ལོ་ཀར་ནོ་ཁུལ་གནང་པའི་སྐབས་དང་བསྟུན། སུད་སི་ཕྱི་སྲིད་བློན་ཆེན་གྷ་སི་མཆོག་གི་སྣེ་ཁྲིད་འོག་གཞུང་ཚབ་རྣམས་དང་ལྷན་འཛོམས་ཀྱིས་ཕྱི་འབྲེལ་གྲོས་མོལ་གནང་གི་ཡོད་ཙང་། ང་ཚོས་གོ་སྐབས་བཟུང་སྟེ་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་དང་ཡུ་གུར་ནང་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་བྱེད་རྒྱུའི་ཚབ་ཏུ་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་གོམ་སྟབས་མགྱོགས་སུ་འགྲོ་གི་ཡོད་པའི་གནད་དོན་རྣམས་སུད་སི་གཞུང་གིས་མཁྱེན་པའི་སྒོ་ནས། སུད་སི་གཞུང་དང་རྒྱ་ནག་གཞུང་དབར་རང་དབང་ཚོང་འབྲེལ་ཆིངས་ཡིག་སྣོན་འཇོག་བྱས་ཏེ་མི་ལོ་10འགྲོ་གི་ཡོད། ད་ཆ་ཆིངས་ཡིག་གི་དུས་ཚོད་རྫོགས་ལ་ཉེ་བའི་མཚམས། སླར་ཡང་ཆིངས་ཡིག་སྣོན་འཇོག་གནང་དགོས་མིན་གྱི་ཐད་འགྲོ་བ་མིའི་ཐོབ་ཐང་གཞི་རྩར་བཟུང་སྟེ་བཀའ་མོལ་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་པའི་རྗེས། སུད་བོད་མཐུན་ཚོགས་ཚོགས་པའི་ལམ་སྟོན་པ་པའོ་ལོ་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་གློག་བརྙན་དུས་སྟོན་དང་སྟབས་བསྟུན་ཏེ་དེར་ལས་འགུལ་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། Fast niemand weiß in der ganzen Welt, was es vorkommt in Tibet. ཐེངས་འདིའི་གློག་བརྙན་དུས་སྟོན་འདིའི་སྐབས་འཛམ་གླིང་ས་ཕྱོགས་གང་ས་ནས་མི་མང་པོ་མཉམ་འཛོམས་ཀྱིས་དགའ་དགའ་སྤྲོ་སྤྲོའི་རྣམ་པའི་ཁྲོད་གློག་བརྙན་བལྟས་ཏེ་སྐྱིད་སྣང་དོད་པོ་ཡོད། ཡིན་ནའི་འཛམ་གླིང་འདིའི་ཁོངས་སུ་གཏོགས་པའི་བོད་ནང་སྡུག་བསྔལ་དང་དངངས་སྐྲག་ཡོད་པའི་གནད་དོན་རྣམས་ཡིག་ཆ་འགྲེམས་སྤེལ་གྱི་ལམ་ནས་ངོ་སྤྲོད་དང་ཆབས་ཅིག་རྒྱབ་སྐྱོར་དགོས་པའི་མིང་རྟགས་བསྡུ་རུབ་གནང་གི་ཡོད་ཅེས་དང་། དེ་བཞིན་སུད་བོད་མཐུན་ཚོགས་ཚོགས་པའི་ཟུང་འབྲེལ་ཚོགས་གཙོ་བྱམས་པ་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་རྒྱབ་སྐྱོར་མིང་རྟགས་བསྡུ་རུབ་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། ཕྱི་ཟླ་9པའི་ཟླ་དཀྱིལ་ལ་ཡང་ང་ཚོ་ཞུ་གཏུག་གི་ལས་འགུལ་འདི་སུད་སི་གཞུང་ལ་ཡང་ཕུལ་དགོས་ཀྱི་ཡོད་རེད། འདིའི་ནང་ལོགས་ནང་དོན་གཙོ་བོ་དེ་གང་ལྟར་འདི་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཡིན་གཅིག་མིན་གཅིག་སུད་སི་དང་རྒྱ་ནག་ཚོང་བརྒྱབ་པའི་སྐབས་ལ་ཡང་ཚོང་གཅིག་པུ་མ་ཡིན་པ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡང་བཀའ་མོལ་ངེས་པར་དུ་གནང་དགོས་ཀྱི་འདུག་ཅེས་ཟེར་ཡ། ང་ཚོས་དམིགས་ཡུལ་བཟུང་བ་ལྟར་སུད་སི་ཕྱི་སྲིད་བློན་ཆེན་ཕེབས་པའི་སྐབས་ང་ཚོས་ལམ་གྱི་གཡས་གཡོན་དུ་བསྡད་དེ་རེ་སྐུལ་འཕྲེད་དར་ཐུང་ཐུང་དེ་ཚོ་ཁོང་གི་སྤྱན་ལམ་དུ་འཆར་ཏེ་དགོངས་པའི་དཔྱད་གཞིར་མཁྱེན་རྟོགས་ཡག་པོ་བྱུང་སོང་ཅེས་དང་། དེ་བཞིན་ལས་འགུལ་ནང་མཉམ་ཞུགས་གནང་མཁན་ཡུ་གུར་ཚོགས་པའི་ཚོགས་གཙོ་རེ་སི་ན་ཨི་ཧམ་ནས། Wenn Schweiz mit China Freihandelsabkommen hat. ང་ཚོའི་ཕ་ཡུལ་ཡུ་གུར་གྱི་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད། དེ་འདྲ་སོང་ཙང་སུད་སི་གཞུང་དང་རྒྱ་ནག་གཞུང་ཚོང་འབྲེལ་ཆིངས་ཡིག་སྣོན་འཇོག་གནང་པའི་སྐབས་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་ཡོད་པའི་སྒོ་ནས་ཚོང་འབྲེལ་གནང་དགོས་ཅེས་ཕྱི་འབྲེལ་བློན་ཆེན་མཆོག་ལ་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་པའི་རྗེས། བོད་དོན་རྒྱབ་སྐྱོར་བ་མ་ནོ་བ་བྷ་ཝར་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། Die Menschenrechte total ausblendet und wir versuchen, auf das hinzuweisen. ཚེས་14ཉིན་རྒྱ་ནག་གི་ཚོང་དོན་མི་སྣ་ཁག་ཅིག་དང་གྲོས་མོལ་གནང་གི་ཡོད་ཙང་། ང་ཚོས་གོ་སྐབས་བཟུང་སྟེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཚམས་འཇོག་དགོས་ཅེས་སྐུལ་ལྕག་ཞུ་རྒྱུ་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་གྱིས་ས་གནས་འདིར་ཡོང་པ་ཡིན་ཅེས་འགྲེལ་བརྗོད་གནང་པའི་རྗེས། ལས་འགུལ་ནང་མཉམ་ཞུགས་གནང་མཁན་དབུས་གཙང་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་ནས་དགོངས་ཚུལ་གསུངས་དོན་དུ། Handelsfreiabkommen ཟེར་ཏེ། བྱས་ཙང་འདི་གནང་བྱས་ད་ནི་འདས་པའི་ལོ་མང་པོ་ཞིག་རིང་ག་ལ་ང་ཚོ་བོད་ཀྱི་གནད་དོན་ལ་ཞེ་དྲག་གི་གནོད་ཚབས་ཆེན་པོ་དང་ནི་གྱོང་གུད་ཆེན་པོ་ཅིག་ཐེབས་བསྡད་ཡོད་རེད། བྱས་ཙང་ད་འདི་ཡང་བསྐྱར་ཁོང་ཚོས་ཀྱི་མར་མུ་མཐུད་བྱས་རྒྱག་ཡས་ཀྱི་འབད་བརྩོན་ཅིག་བྱེད་བཞིན་པ་རེད་ཤག་བྱས་ཙང་འདི་དམིགས་བསལ་ད་རིང་དེ་ས་གནས་ལོ་ཀར་ནོ་གི་དེ་ལ་ནི་དབུ་ཁྲིད་མཁན་ད་ལྟ་སུད་སི་གི་བུན་དེས་རཱཏ་ནང་ལོགས་ནས་ཕྱི་དྲིལ་བཀའ་བློན་ཨིག་ནཱ་སི་ཡོ་ཀ་སིས་ཁོ་རང་ད་གིན་མ་གི་ལ་ཕེབས་ཤག་ཨ་ནི་ཁོ་རང་རང་གི་མདུན་ལ་ང་ཚོས་རྒྱལ་དར་འདུག་སྒྲོན་བྱས། ཨ་ནི་ཡུ་གུར་དང་ང་རང་ཚོ་བོད་པ་ཚང་མ་ཕ་གིར་ཕེབས་བྱས་རྣམ་འགྱུར་སྟོན་ཐུབ་པ་འདི། དེ་མིན་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨེ་ལི་སི་བེད་ནས་དེ་ལྟར་བོད་དོན་དང་ཡུ་གུར་ལ་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། Welt und sowieso die Population in der Schweiz. རྒྱ་ནག་གཞུང་གིས་བོད་དང་ཡུ་གུར་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་ཤེས་པའི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་ཞུ་གི་ཡོད་ཅེས་དང་། ཐེངས་འདིའི་ལས་འགུལ་དེ་བཞིན་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་དཔང་རྟགས་དང་། རྒྱབ་སྐྱོར་གྱི་མིང་རྟགས་བསྡུ་རུབ་ཞུས་པ་རྣམས་སུད་སི་གྲོས་ཚོགས་ཀྱི་ཕྱི་འབྲེལ་སྡེ་ཚན་གྱི་དཔྱད་གཞིར་འབུལ་ལམ་ཞུས་པའི་རྗེས། རྒྱ་ནག་གཞུང་དང་སུད་སི་གཞུང་གཉིས་རང་དབང་ཚོང་འབྲེལ་ཆིངས་ཡིག་གི་དུས་ཚོད་ཕར་འགྱངས་བྱེད་མིན་གྱི་གླེང་སྟེགས་གྲོས་གླེང་གི་ནང་སླེབས་ཐུབ་པའི་དམིགས་ཡུལ་བཟུང་གི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སིའི་གྲོང་ཁྱེར་ལོ་ཀར་ནོ་ནས་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རེད། བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཕྱི་ཟླ་8པའི་ཚེས་5ནས་བཟུང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་ནང་དུ་དབུ་འཛུགས་ཀྱིས་ཡུལ་གྲུ་ཁག་ཅིག་གི་ནང་དུ་བོད་དོན་གཏམ་བཤད་དང་རྩོམ་རིག་སྒྱུ་རྩལ་བའི་འདུ་ཚོགས་བཅས་སུ་མཉམ་ཞུགས་གནང་བཞིན་འདུག་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དེང་སྐབས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྦུར་ཛིལ་ནང་བོད་དོན་དྲིལ་བསྒྲགས་ཆེད་གཏམ་བཤད་ཀྱི་སྐོར་སྐྱོད་གནང་བཞིན་པ་ལྟར། བོད་དོན་དྲིལ་བསྒྲགས་གཏམ་བཤད་ཀྱི་སྐོར་སྐྱོད་དེ་བཞིན་སྤྱི་ཟླ་8་པའི་ཚེས་5་ནས་བཟུང་འགོ་འཛུགས་གནང་ཡོད་པ་དང་། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་བྱུང་། ཚེས་5་ནས་བྱས་ནས་བྷ་ར་ཛིལ་ནང་སྐོར་ར་རྒྱག་འགོ་ཚུགས་པ་ཡིན། དང་པོ་སླེབས་ས་འདི་སའོ་པོ་ལོ་རེད། སའོ་པོ་ལོ་ད་ད་ལྟ་བྷ་ར་ཛིལ་ནང་གི་གྲོང་ཁྱེར་ཆེ་ཤོས་དེ་རེད་ཤག་ཨ་ནི་ཕ་གིར་ང་ཚོ་བོད་གཞུང་སྐུ་ཚབ་དོན་གཅོད་འཇིགས་མེད་ལགས་ཕ་གིར་བཞུགས་བསྡད་ཡོད་རེད། དང་པོ་ཐོག་མར་ཕ་གིར་མཇལ་འཕྲད་ཅིག་ཞུས། འདི་ནས་ལས་རིམ་དང་པོ་དེ་ན་ཏའོ་ལབ་དེ་ནས་འགོ་ཚུགས་ཡིན། ན་འདི་བྷ་ར་ཛིལ་གྱི་བྱང་ཤར་ཁུལ་ལ་རེད་ཤག་རྒྱ་མཚོའི་འགྲམ་ལ་ཡོད་པའི་གྲོང་ཁྱེར་ཆེན་པོ་ཞིག་འདུག་ཕ་གིར་ད་ལྟ་ད་བོད་དོན་རྒྱབ་སྐྱོར་བྱེད་མཁན་རང་བཙན་ན་ཏཱལ་ལབ་ནས་ད་ལྟ་བྷ་ར་ཛིལ་ཨ་ཅག་ལགས་ཅིག་སན་དྲ་ཞུ་ཨེ་རིག་སན་ཞུ་མཁན་ཞིག་འདུག་མོ་རང་གིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་པ་ཅིག་བྱས་བྱས་ཨ་ནི་ཕ་འདྲའི་ལས་འགུལ་བྱེད་ཀྱི་འདུག་ཕ་གིར་ང་ཕྱིན་བྱས་བོད་དོན་རྒྱབ་སྐྱོར་ལས་འགུལ་གྱི་ད་མཐོ་རིམ་སློབ་གྲྭ་གཅིག་ལ་ཡ་གཏམ་བཤད་བྱས་གཅིག་བྱས། དེབ་ཁང་གཅིག་ནང་ལ་ཡ་གཏམ་བཤད་བྱས་གཅིག་བྱས། ཡང་བོད་དོན་རྒྱབ་སྐྱོར་བྱས་དེ་ངས་ཁོང་ཚོ་ཁག་ཅིག་ལ་ཐུག་བྱས་ཡང་གཏམ་བཤད་བྱས་ཡ་དང་དྲི་བ་དྲིས་ལན་བྱས་དེ་འདྲས་གཅིག་བྱས་བྱུང་སོང་། བསྟན་འཛིན་བརྩོན་འགྲུས་ལགས་ད་རེས་ལྷོ་ཨ་མི་རི་ཀའི་བྷར་ཛིལ་ཡུལ་ནང་བོད་དོན་དྲིལ་བསྒྲགས་ཀྱི་སྐོར་སྐྱོད་ནང་གི་ལས་དོན་གཙོ་བོ་ཞིག་ནི་སལ་ཝ་ཏོར་ཟེར་བའི་གྲོང་ཁྱེར་ནང་དུས་ཡུན་ཉིན་གྲངས་5་འི་རིང་སྤེལ་བའི་རྒྱལ་སྤྱིའི་རྩོམ་རིག་སྒྱུ་རྩལ་གྱི་དུས་སྟོན་ཞིག་གི་ཐོག་གཏམ་བཤད་དང་བོད་དོན་རྩོམ་ཡིག་ངོ་སྤྲོད་གནང་ཡོད་ཅིང་། ན་ཏའོ་གཞུག་ལ་ཕ་གིར་ཕྱིན་རེད། སལ་ཝ་ཏོར་ཕྱིན་རེད། སལ་ཝ་ཏོར་འདི་ཡང་རྒྱ་མཚོའི་ཟུར་ལ་ཡོད་པའི་གི་གྲོང་ཁྱེར་དེ་འདྲ་ཅིག་རེད་ཤག་སལ་ཝ་ཏོར་ནང་ལ་ད་ང་ད་ལྟ་བྷ་ར་ཛིལ་ལ་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ཕ་གི་ཆགས་བསྡད་ཡོད་རེད། ཕ་གི་རྩོམ་པ་པོའི་མཐུན་ཚོགས་གཅིག་གི་རྩོམ་རིག་དུས་སྟོན་དེ་འདྲ་ཞིག་ཚོགས་ཀྱི་འདུག Filipelos་ཅེས་ཀྱི་International Literature Festival Porriño་ལབ་ཅིག་ས་ཆ་དེ་མིང་ལ་ཡ་པོ་རི་གྲོང་ཁྱེར་དེ་མིང་གི་ཆ་ཤས་དེ་མིང་ལ་པོ་རི་ནོ་བྱས། གྲོང་ཁྱེར་རང་གི་མིང་ལ་སལ་ཝ་ཏོར་བྱས། ཕ་གི་ནང་ལ་ཡ་ཨ་ནི་རྩོམ་རིག་དུས་སྟོན་གྱི་ཉི་མ་ལྔ་རེད་ཤག་འདི་ནང་ལ་ང་རས་ད་ལྟ་མཉམ་ཞུགས་བྱས་ཏེ་ཉི་མ་གཉིས་ཡིན། ཨ་ནི་ཕ་གིར་ཡང་རྩོམ་པ་པོ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཅིག་ཐུག་ཡ་དང་། ཨ་ནི་ལྷན་འཛོམས་གནང་བ་རེ་གཉིས་ནང་ལ་སྙན་ངག་བཅར་འདྲི་བྱེད་ཡ། ཨ་ནི་བོད་ཀྱི་གནས་ཚུལ་ངོ་སྤྲོད་བྱེད་ཡ། ད་ལྟ་བོད་ནང་གི་དངོས་ཡོད་གནས་སྟངས་ག་འདྲ་ཡིན་པ། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་འདྲའི་ཅིག་ནས་ངོ་སྤྲོད་བྱེད་ཡ་གི་དེ་འདྲ་བྱུང་སོང་། ཨ་ནི་ཕ་གི་ནང་གི་གྲ་སྒྲིག་བྱེད་མཁན་གཙོ་བོ་ཅིག་ཨན་ཇི་ལ་ཞུ་མཁན་ཅིག་འདུག་མོ་རང་ལ་ཡ་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་པའི་ཐང་ག་བཤམས་པ་དེ་འདྲ་ཅིག་ང་ཁ་སང་རྒྱ་གར་ནས་འཁྱེར་ཡོད། དེ་འདྲ་ཅིག་ཕུལ་བ་དེ་འདྲ་བྱུང་སོང་། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷར་ཛིལ་ནང་ལ་དུས་ཡུན་གཟའ་འཁོར་3་ཙམ་རིང་བོད་དོན་དྲིལ་བསྒྲགས་གཏམ་བཤད་ཀྱི་སྐོར་སྐྱོད་དེ་བཞིན་སྤྱི་ཟླ་8་པའི་ཚེས་22་ཉིན་མཇུག་བསྒྲིལ་ནས་རྒྱ་གར་དུ་ཕྱིར་ལོག་ཕེབས་རྒྱུ་ཡིན་འདུག་ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་བླངས་པའི་གླུ་གཞས་སྐྱིད་ཀྱི་འཛམ་གླིང་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། མུན་པའི་ཁྲོད་ཀྱི་ཡིག་ཆུང་དེ། ཚེར་མའི་སྲིབ་ཀྱི་ལམ་ཕྲན་དེ། གཏམ་གྱི་གྲིབ་སོ་རིང་མོ་དེ། འཁོར་བའི་ནང་ཤང་གྲུ་བཞི་ཡིན། རབ་རིབ་ཡིན་པའི་སྟོབས་ཤུགས་ཀྱིས། མེ་ཏོག་ནང་གི་དྲི་བསུང་གིས། ཐུགས་ཀྱི་ཉི་ཟླ་སྐར་གསུམ་ཆེ། ཁྱེད་ཀྱི་ཞབས་རྡུལ་འདི་ལ་བབས། ཨོ་ཨོ་གོང་ས་མཆོག་ཐུགས་རྗེ་ཆེ། ཨོ་ཨོ་བཀའ་དྲིན་ཆེ། གོང་ས་མཆོག་ཐུགས་ཀྱི་ཉི་ཟླ་སྐར་གསུམ་གྱིས། ཁྱེད་ཀྱི་ཞབས་རྡུལ་འདི་ལ་བབས། ཚིག་ཆད་པ་དེ། སྐྱིད་ཀྱི་འཛམ་གླིང་ཁྱེད་རང་ཡིན། དྲོད་ཀྱི་ཞིང་བཀོད་ཁྱེད་རང་ཡིན། གཞས་ཀྱི་སྙིང་རྩ་ཁྱེད་ལ་ཟུག་གཞས་ཀྱི་བློ་ཕུགས་ཁྱེད་ལ་འཁྱིལ། མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་ཨོ་ཨོ་གོང་ས་མཆོག་ཐུགས་རྗེ་ཆེ། ཨོ་ཨོ་བཀའ་དྲིན་ཆེ་གོང་ས་མཆོག་མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་ཨོ་ཨོ་གོང་ས་མཆོག་ཐུགས་རྗེ་ཆེ། ཨོ་ཨོ་གོང་ས་མཆོག་བཀའ་དྲིན་ཆེ། མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག།